By a 9-month-long ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་རྟེན་གཞི་བྱས་པའི་རང་དབང་ཁང་པས་སྤྱི་ལོ་2024་སྤྱི་ཟླ་2་པའི་ཚེས་29་ཉིན་འཛམ་གླིང་ནང་གི་རྒྱལ་ཁབ་དང་ཡུལ་ལུང་སོ་སོའི་རང་དབང་གནས་བབ་གསལ་བའི་སྤྱི་ལོ་2024་གི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་ཡོད་པ་དང་། དེ་ཡི་ནང་རྒྱ་ནག་ནི། And among the biggest perpetrators of this repression is the Chinese Communist Party. འཛམ་གླིང་ནང་ཆབ་སྲིད་དང་སྤྱི་དམངས་ཀྱི་རང་དབང་བརྡལ་བཤིག་གཏོང་མཁན་ཆེས་སྡུག་ཤོས་གྲས་སུ་མིང་འདོན་བྱས་འདུག་ལ། ཡང་བོད་དེ་རྒྱལ་ཁབ་དང་ས་ཁོངས་210་ནང་ནས་ཆབ་སྲིད་དང་སྤྱི་དམངས་ཀྱི་རང་དབང་ཆེས་སྡུག་ཤོས་ཨང་གཉིས་པ་དེ་ཡིན་པར་ངོས་འཛིན་གནང་འདུག། Was forcefully inculcated. དེ་ཡང་ད་རེས་ཚོགས་པའི་ཞིབ་འཇུག་གི་སྙན་ཐོ་འདི་འདོན་སྤེལ་གནང་བའི་ལས་རིམ་ཐོག་བོད་དང་ཧོང་ཀོང་གཉིས་རྒྱ་ནག་ནས་ཐ་དད་ཁག་སོ་སོར་དབྱེ་སྟེ་གྲུབ་དོན་ཁག་གསལ་སྟོན་བྱས་ཡོད་པ་མ་ཟད། བོད་ནང་བོད་མིའི་ཐོག་དྲག་གནོན་དང་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་མཁན་དེ་རྒྱ་ནག་དམར་ཤོག་ཚོགས་པ་ཡིན་པ་ངོས་འཛིན་གནང་སོང་། In Tibet, we saw last year the CCP separate over a million སྐབས་དེར་རང་དབང་ཁང་པའི་ཉམས་ཞིབ་པ་དང་སྙན་ཐོ་ཕྱོགས་སྒྲིག་གནང་མཁན་ཡ་ན་གོ་རུ་ཁོབ་སི་ཀི་ཡ་ལགས་ཀྱིས། ཚོགས་པའི་ཞིབ་འཇུག་གི་སྙན་ཐོ་འདིའི་ནང་། འཛམ་གླིང་སྤྱི་ཡོངས་ཀྱི་གནས་སྟངས་ལྟར་བོད་ནང་དུའང་རང་དབང་གི་གནས་སྟངས་སྡུག་ཏུ་ཕྱིན་ཡོད་པ་དང་། ལྷག་པར་དུ་རྒྱ་ནག་གཞུང་གི་བཀོད་ཇུས་ཤེས་ཡོན་སློབ་གསོའི་ལམ་ལུགས་ནང་བོད་པའི་ཕྲུ་གུ་ས་ཡ་1་ཙམ་རྒྱ་ནག་གཞུང་གིས་ཆེད་གཉེར་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་དེ་ཡི་ནང་བོད་ཕྲུག་ཚོ་བཙན་དབང་གིས་བཏང་བ་དང་། ཁོང་ཚོའི་རང་དབང་ལ་དོ་ཕོག་ཆེ་གྲས་གཏོང་གི་ཡོད་པ་ངོས་འཛིན་གནང་སོང་། In Hong Kong, which we also track separately, ལྷག་པར་དུ་རྒྱ་ནག་དམར་ཤོག་ཚོགས་པའི་དྲག་གནོན་འོག་ཧོང་ཀོང་ནང་གི་བདེ་འཇགས་ལ་ཡང་དོ་ཕོག་ཆེ་གྲས་བཟོ་བཞིན་ཡོད་པ་དང་། ཧོང་ཀོང་ནང་གི་དམངས་གཙོ་དོན་གཉེར་བ་དང་། དེ་བཞིན་རྒྱ་ནག་དམར་ཤོག་ཚོགས་པ་དང་ལྟ་ཕྱོགས་མི་མཐུན་མཁན། ལྷག་པར་དུ་གསར་འགོད་པ་མང་དག་ཅིག་འཛིན་བཟུང་བྱས་ཡོད་པའི་གནད་དོན་ཁག་ཅིག་ངོས་འཛིན་གནང་ཡོད་པ་རེད། དེ་ཡང་བོད་ནང་རྒྱ་ནག་དམར་ཤོག་ཚོགས་པའི་དབང་ཆ་གཅིག་སྡུད་ཀྱིས་བོད་མིའི་རང་དབང་དང་རང་ཐག་རང་གཅོད་ཀྱི་ཐོབ་ཐང་སོགས་ལ་རྒྱབ་སྐྱོར་བྱེད་མཁན་ཚོར་ཉེས་ཆད་ཚབས་ཆེན་བཏང་བ་མ་ཟད། འདས་པའི་ལོ་བཅུ་ཕྲག་འགའ་ཤས་ནང་བོད་མི་སྟོང་ཕྲག་མང་པོ་ཤེས་ཡོན་སློབ་གསོ་དང་འཛུགས་སྐྲུན་གྱི་ལས་གཞི་འདྲ་མིན་འོག་བཙན་དབང་གིས་གཞིས་སྤོས་བྱེད་བཅུག་པ། དེ་བཞིན་བོད་མི་རྣམས་ལ་ཆབ་སྲིད་ཀྱི་དྲིལ་བསྒྲགས་སློབ་གསོའི་བརྒྱུད་བོད་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་རྒྱུའི་རྒྱ་ནག་གི་ཐབས་ལམ་ཞིག་ཡིན་པ་སྙན་ཐོའི་ནང་གསལ་བཤད་གནང་འདུག། རྒྱ་ནག་གཞུང་གིས་བོད་ནང་སྲིད་བྱུས་དེ་ལྟར་ལག་བསྟར་བྱེད་བཞིན་པའི་རྐྱེན། བོད་དེ་ད་ལྟའི་ཆར་འཛམ་བུ་གླིང་ནང་ནས་རང་དབང་ཆེས་སྡུག་ཤོས་ཀྱི་མངའ་ཁུལ་ཞིག་ཡིན་པར་ངོས་འཛིན་བྱས་ཡོད་ལ། སྙན་ཐོའི་ཉམས་ཞིབ་ནང་ཕྱོགས་བསྡོམས་ཀྱི་བརྒྱ་ཆ་བསྡུར་བ་ཡིན་ན། བོད་ནང་གི་གནས་བབ་དེ་རྒྱ་ནག་ནང་གི་གནས་བབ་ལས་ཆེས་ཛ་དྲག་རུ་ཡོད་པ་མངོན་གསལ་བྱས་འདུག། དེ་ཡང་ཨ་མི་རི་ཀའི་རང་དབང་ཁང་པས་ཕྱི་ལོ་1973་ལོར་གོ་ལའི་ཉམས་ཞིབ་ཀྱི་སྙན་ཐོ་ཐེངས་དང་པོ་བཏོན་པའི་སྐབས། རྒྱལ་ཁབ་148་ནང་ནས་རྒྱལ་ཁབ་44་ལ་རང་དབང་ཡོད་པ་གསལ་ཡོད་པ་དང་། ལོ་ངོ་51་རྗེས་གོ་ལའི་ནང་རྒྱལ་ཁབ་195་ཁོངས་ནས་རྒྱལ་ཁབ་52་རང་དབང་ལྡན་ཡོད་པའི་ཁོངས་སུ་བཞག་འདུག། འདི་ནི་འཛམ་གླིང་ཁྱོན་ཡོངས་ཀྱི་ནང་རང་དབང་གི་གནས་བབ་སྤྱི་ཡོངས་ནས་ཇེ་སྡུག་ཏུ་ཕྱིན་ཡོད་པ་དང་། དམངས་གཙོའི་གནས་བབ་ལ་ཉམས་རྒུད་ཕྱིན་པ་དབྱེ་ཞིབ་བྱས་འདུག། ཨ་མི་རི་ཀའི་རང་དབང་ཁང་པ་ནི་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་། དམངས་གཙོའི་གནས་བབ་བཅས་ཀྱི་ཐོག་ལ་ཉམས་ཞིབ་གནང་མཁན་གྱི་འཛམ་གླིང་ནང་གི་ལྟ་ཞིབ་ཚོགས་པ་གྲགས་ཅན་ཞིག་ཡིན་པ་རེད། པར་ལེན་ཕྱོགས་སྒྲིག་པ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།